རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་ཚོགས་པ་གི་གནད་དོན་དེ་ག་རུ་ཐོག་ལ་ཞུ་རྒྱུ་ཟེར། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་དེ་ཅི་རེད་ཟེར་ཙམ་པ། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ཨ་མི་རི་ཀ་གཉིས་ཀྱི་བར་ལ་གནས་ཚུལ་འགྲོ་བཞིན་པ་ཅིག་རེད་འདུག་དེ་དེ་འདྲ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཨ་མི་རི་ཀ་གི་ཁེ་ལས་ཁང་འགའ་ལ་ཨ་ནི་ཅིག་དམིགས་བསལ་གྱི་ཉེས་ཆད་རྒྱག་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་ད་རེས་ཕྱི་ཟླ་2་པའི་གི་ཚེས་པ་23་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལྟ་བུ་ཡིན་ན། གོང་ཞུས་ལྟར་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཨ་མི་རི་ཀ་ཁེ་ལས་ཁང་འགའ་ལ་ཉེས་ཆད་རྒྱག་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལ་དེ་འདྲ་ཅིག་རེད་བསྡད་ཤག་ད་དེ་འདྲ་ཡིན་ན་གཙོ་བོ་དེ་ཨ་མི་རི་ཀ་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཁེ་ལས་ཁང་འགའ་ཐོ་གཞུང་ནག་པོ་ལ་བཙུད་ཡོད་པའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་དགྲ་ལན་གྱི་ཚུལ་དུ་ཁོ་རང་ཚོ་གིས་ཉེས་ཆད་རྒྱག་པ་ཅིག་ཆགས་བསྡད་ཀྱི་ཡོད་པ་ཟེར་གི་རེད་བ། གང་ལ་དེ་འདྲ་ཅིག་རེད་བསྡད་ཤག་ད་ཨ་མི་རི་ཀ་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཁེ་ལས་ཁང་འདི་ཚོ་ལ་བཀག་སྡོམ་བྱེད་རྒྱུ། གཙོ་བོ་ད་ཐོ་ནག་པོ་ཟེར་ཡ་གྱུར་བ། Black List ལོ་ཡ་འདིའི་ནང་ལོགས་བསྐྱོད་རྒྱུ་ཟེར་ཡོང་དུས་ཙམ་པ། ད་གཙོ་བོ་ད་ཚོ་ནག་ཚོང་ཡིན་ཚུལ་གྱི་དེ་འདྲ་བཀག་སྡོམ་བྱས་བསྡད་པའི་བཤད་ནི་རེད་བ། དེ་ཡིན་ཙམ་པ་ད་དེ་རྒྱབ་རྒྱུ་དེ་2026་གི་ད་ཆི་ཟིག་དགོས་ཀྱི་ལོ་འགོ་སྟོད། ལོ་འགོ་སྟོད་ཟེར་དུས་ཙམ་པ་ད་ཕྱི་ཟླ་2་པ་3་པ་འདི་འདྲ་ནང་ལོགས་རྒྱག་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ལྟར་ནང་ལོགས་ལ་ཨ་མི་རི་ཀ་གི་ཐོ་གཞུང་ནག་པོ་ནང་ལོགས་བཀོད་པའི་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཁེ་ལས་ཁང་དེ་ཚོ་ཡིན་ན་གཙོ་བོ་དེ་ཁོ་རང་ཚོ་གི་ཨང་གྲངས་126་ཀླད་ཀོར་H་ལོ་ཡ་ད་དེ་འདྲའི་གི་ཅི་ཟེར་དགོས་རེད་ཅིག་གཙོ་བོ་དེ་འདྲ་ཡིན་ན་ད་དེང་རབས་ཀྱི་འཕྲུལ་ཆས། ཆིབ་སི་ལོ་ཡ་དང་ཡང་ན་སེ་མི་ཀོན་ཌག་ཊར་ལོ་ཡ་ད་དེ་འདྲའི་གི་ཁེ་ལས་ཁང་ལ་ཅི་ཟེར་དགོས་རེད་ཅིག་ཨ་མི་རི་ཀ་གིས་ཉེས་ཆད་རྒྱག་པའི་གི་ཡང་ན་ཐོ་གཞུང་ནག་པོ་ལ་བཙུད་པའི་གི་དེ་འདྲའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དེ་ཚོ་ནང་ལོགས་ནས་ད་གྲགས་ཆེ་བའི་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ནང་ལ་དེ་ཚོ་གི་བཟོ་སྐྲུན་བྱེད་ས་གི་ཨ་ལི་བྷ་བྷ་ཟེར་ཡ་དེ་འདྲ་དང་དེ་བཞིན་གི་བའེ་ཏུའུ་ལོ་ཡ་ད་དེ་འདྲ་གི་བཟོ་ལས་ཁང་ཡོད་ས་རེད། ད་དེ་ཚོ་གཙོ་བོ་བྱས་པའི་གི་ཁེ་ལས་ཁང་མང་པོ་ཅིག་འདི་ནང་ལོགས་ད་རེས་ཨ་མི་རི་ཀ་གི་ཐོ་གཞུང་ནག་པོ་ལ་བཙུགས་ནས་ཟེར་ཡོང་དུས་ཙམ་པ་ད་དེ་རྡོག་རྡོག་ཨ་ནི་ཁོ་རང་ཚོ་ཕར་ཚུར་ཚོང་འབྲེལ་བྱེད་རྒྱུ་དེ་དེ་ཚོ་བཀག་སྡོམ་བྱེད་ཟེར་གི་རེད་བ། གང་ལྟར་དེ་འདྲ་བྱས་ཡོད་པའི་གི་གནས་ཚུལ་འདུག་དེ་དེ་རྒྱུ་མཚན་གཙོ་བོ་དེ་ཨ་མི་རི་ཀ་གིས་ཅི་བཤད་འདུག་ཟེར་ཙམ་པ། ཁེ་ལས་ཁང་འདི་ཚོ་གི་ཡིན་ན་ཐད་ཀར་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དམག་དོན་དང་འབྲེལ་བའི་གི་རོགས་སྐྱོར་བྱེད་ཀྱི་ཡོད་པའི་གི་གང་ལྟར་དེ་འདྲ་གི་རྒྱུ་མཚན་གྱི་ཐོག་ནས་ཨ་ནི་ཐོ་གཞུང་ནག་པོ་ལ་བཀོད་རྒྱུ་ཡང་ན་བཀག་སྡོམ་བྱེད་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙམ་པ་ད་འདི་འདྲ་ཅིག་བཤད་ཡོང་དུས་ད་དེ་དང་འབྲེལ་བའི་གི་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་རེས་ཨ་ནི་ཅིག་ཨ་མི་རི་ཀ་ལ་ད་ཆི་ཟེར་དགོས་རེད་ཅིག་ཉེས་ཆད་རྒྱག་པ། ཉེས་ཆད་རྒྱབ་རྒྱུ་དེ་འདྲ་ཡིན་ན། ད་ཨ་མི་རི་ཀ་གི་ཁེ་ལས་ཁང་10་འདྲ་ཅིག་ལ་ཉེས་ཆད་རྒྱག་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་དེའི་གི་སྔོན་ལ་ཡིན་ན་ཨ་ནི་ཁེ་ལས་ཁང་དེ་འདྲའི་གཞན་པ་དེ་འདྲ་ཆུང་ཆུང་དང་འབྲེལ་བའི་གི་ཕར་ཚུར་ཅ་ལག་ཉོ་ཚོང་དང་གང་ལྟར་དེ་འདྲ་གི་བྱེད་ས་གི་ཡིན་ན། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཨ་མི་རི་ཀ་གི་ཐོག་ལ་ད་དེ་སྔོན་རྒྱལ་རྒྱུ་གི་ཁྱོན་བསྡོམས་པ་ཡིན་ན་46་ཙམ་རྒྱག་ཡོད་པའི་གི་གནས་ཚུལ་འདུག་དེ་ད་རེས་ཁེ་ལས་ཁང་10་དེ་བསྡོམས་པ་ཡིན་ན་ད་ཁྱོན་བསྡོམས་56་ཙམ་ཆགས་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་ད་རེས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཨ་མི་རི་ཀ་གི་ཁེ་ལས་ཁང་10་ལ་རྒྱབ་ཡ། དེ་འདྲ་ཡིན་ན་གཙོ་བོ་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཁེ་ལས་ཁང་དེ་ཚོ་ལ་དགོས་པའི་གི་དངོས་ཟོག་རེད། དེ་བཞིན་གི་ཨ་ནི་ཅིག་འཛམ་གླིང་ནང་དཀོན་པའི་གི་ད་གཏེར་རྫས་དེ་འདྲ་མང་པོ་ཅིག་དགོས་དུས་དེ་ཚོ་རེད། ཨ་ནི་ཁོ་རང་ཚོ་གི་ཕྱིར་འདྲེན་བྱེད་རྒྱུ་བཟོ་ལས་ཁང་འདི་ཚོ་ནང་ལོགས་ལ་མི་སྤྲད་རྒྱུ་བཀག་སྡོམ་བྱེད་ཟེར་གི་རེད་བ། གང་དེ་འདྲ་ཅིག་ཡིན་བསྡད་པའི་གི་གནས་ཚུལ་རེད་དེ་ཤག་ད་དེ་ལ་ཡོངས་གྲགས་ཐོག་ནས་dual use goods ལོ་དེ་ཙམ་པ་ཨ་ནི་ཅིག་བེད་སྤྱོད་གཏོང་རྒྱུ་དེ་ཚོང་ལས་ཀྱི་ཐོག་ནས་ཡིན་ན་བེད་སྤྱོད་གཏོང་ཆོག་རྒྱུ། དེ་བཞིན་གྱི་མི་མང་སོ་སོ་གི་འཚོ་བའི་ཐོག་ལ་ཡིན་ན་བེད་སྤྱོད་གཏོང་ཆོག་རྒྱུ། ད་དེ་མ་ཡིན་པ་གི་འཕྲུལ་ཆས་དེ་འདྲ་གི་རིགས་ཡིན་ན་འཕྲུལ་ཆས་དེ་མི་སྒེར་གྱི་ཡིན་ན་ཆོག་འདུག་དེ་ནས་བཟོ་གྲྭ་གི་ཡིན་ན་ཆོག་འདུག་དེ་བཞིན་གྱི་རྒྱལ་ཁབ་ཀྱི་ཡིན་ན་ཆོག་འདུག་ད་གང་ལྟར་དེ་འདྲ་བེད་སྤྱོད་མང་པོ་གཏོང་རྒྱུ་ཡོད་པའི་གི་ད་ཐོན་སྐྱེད་དང་དེ་བཞིན་གྱི་དེ་ཚོ་ཐོན་སྐྱེད་བྱེད་ས་གི་ད་རྒྱུ་འདྲ་མ་སོང་ན་ཨ་ནི་ཅིག་གཏེར་རྫས་དེ་འདྲ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་ནམ་རྒྱུན་ཁེ་ལས་ཁང་འདི་ཚོ་ལ་ཁོ་རང་ཚོ་ཕྱིར་འདྲེན་བྱེད་ཀྱི་ཡོད་པ་ནི་ད་ད་རེས་ཕྱིར་འདྲེན་མི་བྱེད་རྒྱུ་བཀག་སྡོམ་བྱེད་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་ལྟ་ནང་ལོགས་ནས་གཙོ་བོ་ཚུད་རྒྱུ་ག་རེ་ག་རེ་རེད་འདུག་ཟེར་གྱི་རེད་བ། ད་སྡེ་ཚན་འདྲ་ཡིན་ན་སེག་ཊོར་སི་ལོ་དེ་དེ་འདྲའི་སྡེ་ཚན་དེ་འདྲ་མ་ཤེས་པ་ཡིན་ན་ཨ་མི་རི་ཀ་གི་ཨ་ནི་བདེ་སྲུང་དང་འབྲེལ་བའི་གི་དེ་འདྲའི་གི་ཚོང་ལས་ཡོད་པ་བཤད་འདུག་དེ་བཞིན་གྱི་འཕྲུལ་ཆས། དེ་བཞིན་གྱི་ཨ་ནི་ཅིག་འཕུར་གྲུ་ཐོན་སྐྱེད་བྱེད་རྒྱུ་དང་འབྲེལ་བ། དེ་བཞིན་གྱི་གནམ་གྲུ་གི་བར་སྣང་ཁམས་ནང་འགྲོ་རྒྱུ་གི་གང་ལྟར་དེ་འདྲ་གི་འབྲེལ་བ། ཨ་ནི་གོང་དུ་ཞུས་པ་ནང་བཞིན་གྱི་ད་འཛམ་གླིང་ནང་དཀོན་པའི་གི་གཏེར་རྫས་ཟེར་ཡག་གི་དེ་འདྲ་གི་རིགས་ཅན། ཨ་ནི་དེང་རབས་ཀྱི་བཟོས་པའི་གི་འཕྲུལ་མི་ལྟ་བུ་ཟེར་རོ་བོ་ཊིག་སི་ལ་ཡ། ད་དེ་ཚོ་ད་རེས་ཀྱི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཨ་མི་རི་ཀ་གི་ཐོག་ལ་ཨ་ནི་ཅིག་ཅི་ཟེར་དགོས་རེད། ད་ཉེས་ཆད་རྒྱག་པ་འདི་གི་ཁོངས་གཏོགས་ལ་ཚུད་བསྡད་པའི་གི་ད་གནད་དོན་དེ་ཚོ་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་འདུག་དེ་ཡིན་ཙང་མ་ད་དེ་ཚོ་ཡིན་ན་ཁོ་རང་ཚོ་གི་ཐོན་སྐྱེད་བྱས་ཟིན་པ་དེ་འདྲས་ད་ཁེ་ལས་ཁང་འདི་ཚོ་ལ་ཕྱིར་འདྲེན་བྱེད་རྒྱུ་ དེ་ནས་དེ་བཞིན་གྱི་འདི་ཚོ་ནང་ལོགས་ནས་བཟོ་སྐྲུན་བྱེད་ཀྱི་ཡོད་པའི་གི་ཨ་ནི་བཟོ་སྐྲུན་བྱེད་ཡ་ལ་རྒྱུ་ཆ་དགོས་ཡ་གི་ད་ཆེས་དཀོན་པའི་གི་གཏེར་རྫས་དེ་འདྲ་རིགས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ས་ནས་ད་ཁོ་རང་ཚོ་གི་ཅི་ཟེར་གི་རུ་ཅིག་ནང་འདྲེན་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཡོད་རེད། དེ་ཡིན་དུས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་གཏེར་རྫས་འདི་ཚོ་ཡིན་ན་ཕྱི་འབྲེལ་མི་གཏོང་རྒྱུ་བཀག་སྡོམ་བྱེད་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཚུད་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་ད་དེ་འདྲ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཨ་མི་རི་ཀ་གི་དེ་སྔོན་ཁོ་རང་ཚོ་གི་ད་ག་རེ་ག་དེ་འདྲ་ཐོ་གཞུང་ནག་པོ་བཟོ་རྒྱུ་བཀག་སྡོམ་བྱས་ཡོད་དང་འབྲེལ་ཨ་ནི་ཅིག་དགྲ་ལན་གྱི་ཚུལ་དུ་ཕར་ལ་ད་ཚོང་དོན་དང་འབྲེལ་བའི་གི་དམིགས་བསལ་གྱི་ད་ཉེས་ཆད་འཇོག་པ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཆགས་ནས་ད་ཏག་ཏག་ཁོ་གཉིས་བར་གྱི་ཚོང་དོན་དེ་འདྲ་ཡིན་ན་ཅི་ཟེར་གི་རུ་ཅིག་འགལ་ཟླ་ཆེན་པོ་འདྲ་ཅིག་འགྲོ་བཞིན་པ་དང་ཨ་ནི་ཁོ་གཉིས་བར་རུ་གཅིག་གཅིག་ཁ་གཏད་བཅག་རྒྱུ་གི་རྣམ་པ་དེ་འདྲ་ཡིན་ན་ཇེ་ཟབ་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་པ་ད་དེ་སྔོན་ཨ་རི་གི་སྲིད་འཛིན་ཌོ་ནལ་ཊམ་ཕུ་རྒྱ་ནག་ནང་ལོགས་སོང་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འགོ་གཙོ་ཞི་ཅིན་ཕིང་ཐུག་དེ་ཐུག་ནས་ཀྱི་ཚོང་ལས་མང་པོ་ཅིག་བྱུང་ཟེར་ཡ་གི་གང་ལྟར་དེ་འདྲ་གི་གནས་ཚུལ་ཡོད་རེད། དེ་ཡིན་པ་ཡིན་ན་དེ་ལ་མ་ལྟོས་པ་ད་ལྟ་ཁོ་གཉིས་བར་གྱི་ཚོང་ལས་དེ་འདྲ་ཡིན་ན་ཨ་ནི་ཡང་ཀྱི་ངན་པའི་ཕྱོགས་ལ་ཕན་ཚུན་ཁ་གཏད་བཅག་རྒྱུ་གི་གནས་སྟངས་ཅིག་གི་འོག་ལ་འགྲོ་བའི་གི་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙང་མ་ད་ཁོ་གཉིས་བར་རུ་གནས་ཚུལ་འདི་འདྲ་བྱུང་རྒྱུ་དེ་ཁོ་གཉིས་བར་རུ་གི་ཚོང་ལས་དང་འབྲེལ་བའི་གི་ད་ཉམས་རྒུད་ཙམ་མ་ཟད་དེའི་འཛམ་བུ་གླིང་སྤྱི་ཡོངས་ལ་ཨ་ནི་དོ་ཕོག་ཆེན་པོ་བཟོ་སྲིད་པའི་གི་དཔྱད་བརྗོད་པ་མང་པོ་བཤད་བསྡད་པ་དེ་འདྲ་ཅིག་རེད། དེ་རྒྱུ་མཚན་ཅི་རེད་ཟེར་དུས་ཙམ་པ་ད་ཁོ་གཉིས་ཡིན་ན་འཛམ་གླིང་ནང་ལོགས་ནས་དཔལ་འབྱོར་གྱི་ཐོག་ནས་ད་སྟོབས་ཆེན་རྒྱལ་ཁབ་ཆེ་ཤོས་གཉིས་རེད་ནས་དུས་སྟོབས་ཆེན་རྒྱལ་ཁབ་ཆེ་ཤོས་གཉིས་འདི་དང་འབྲེལ་བའི་གི་འཛམ་བུ་གླིང་གི་རྒྱལ་ཁབ་མང་པོ་གི་ཚོང་འབྲེལ་བྱས་བསྡད་དུས་འདི་གཉིས་ཀྱི་ཚོང་ལ་ད་ཉམས་རྒུད་བྱུང་དང་དེ་འདྲ་གི་གནས་སྟངས་བྱུང་བ་ཡིན་ན་དེའི་གི་འཛམ་བུ་གླིང་གི་རྒྱལ་ཁབ་གཞན་པ་འབྲེལ་བསྡད་པ་དེ་ཚོ་ལ་རང་བཞིན་གྱི་ཨ་ནི་ཅི་ཟེར་གི་རུ་བརྡབ་གསིག་གཏོང་རྒྱུ་མ་ཟད་པའི་གི་འདི་གཉིས་ཀྱི་ཚོང་ལས་ད་ད་ལྟ་བཀག་སྡོམ་ཕན་ཚུན་མང་པོ་བྱེད་རེས་བྱས་པ་ཡིན་ན་དེའི་རྫས་ཀྱི་དེ་ནས་ཐོན་སྐྱེད་བྱེད་རྒྱུ་དང་ཅ་ལག་ཉུང་རུ་འགྲོ་རྒྱུ་དང་ད་གང་ལྟར་དེ་འདྲ་གི་གནས་ཚུལ་མང་པོ་ཞིག་ཡོད་རེད་བ། དེ་ཡིན་ཙང་མ་ད་དེའི་གི་ཐོག་ནས་བཤད་ཡོང་དུས་ཨ་ནི་དེའི་གི་འཛམ་བུ་གླིང་སྤྱི་ཡོངས་ལ་ད་ཅི་ཟེར་གི་རུ་ཅིག་ཅ་ལག་ཕར་གཏོང་རྒྱུ་གི་ཡིན་ན་རེད། ཚུར་འགྲེམ་རྒྱུ་གི་ཡིན་ན་རེད། དེ་འདྲ་གི་ཐོག་ལ་ཡིན་ན་ཨ་ནི་ཤུགས་རྐྱེན་ངན་པ་སྤྲད་སྲིད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་ནས་དེ་དང་འབྲེལ་གྱི་ཁོ་གནས་ཚུལ་སོགས་ང་ཚོ་མཉམ་དུ་ད་ཡང་ལོག་ཤོག་དང་ནས་གསར་པ་ཞིག་རིགས་དེ་འདྲ་ཡོད་བསམ་གོ། དེ་འདྲ་ཡིན་དུས་ཆེ།